ལོ་རིམ་བཞི་པའི་སྐྱེ་དངོས་ཚན་རིག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དེ་རིང་གི་ང་ཚོ་སྐྱེ་དངོས་ཚན་རིག་གི་སློབ་ཚན་འདིའི་ནང་ལོགས་ལ་རྫས་འབྲེལ་ཕྱོགས་བསྒྱུར་ཟེར་དེ་གི་སྐོར་ལ་འགྲོ་ཡ་རེད། རྫས་འབྲེལ་ཕྱོགས་བསྒྱུར་གྱི་སློབ་ཚན་འདི་མ་འགྲོ་བའི་སྔོན་ལ། ཨ་ནི་ང་ཚོས་སྔོན་མ་སློབ་ཚན་ནང་ལ་ག་རེ་སྦྱངས་པ་རེད་ཟེར་བ་ཡིན་ན། མྱག་ཕུང་གི་སྐོར་ལ་སྦྱངས་པ་རེད། ཨ་ནི་ད་ལྟ་ང་ཚོ་ད་མིའི་གི་ལུས་ལ་ཡོད་པའི་ཕྲ་ཕུང་དེ་ཕྲ་ཕུང་མང་ལྡན་གྱི་རྣམ་པར་གནས་པ་ཅིག་རེད། ཕྲ་ཕུང་མང་ལྡན་གྱི་རྣམ་པ་ལ་གནས་པ་མ་ཟད། ཨ་ནི་དེའི་ནང་ནས་ཕྲ་ཕུང་ཁ་ཤས་ཅིག་གིས་ཨ་ནི་ལས་ཀ་བྱེ་བྲག་པ་གཞན་པ་ཅིག་བྱེད། གཞན་པ་ཨ་ནི་ཕྲ་ཕུང་བྱེ་བྲག་པ་ཡང་ཚོགས་པ་ཅིག་གིས་ལས་ཀ་གཞན་པ་ཅིག་བྱེད། དཔེར་ན་ཨ་ནི་ཕྲ་ཕུང་ཁ་ཤས་ཀྱིས་ང་ཚོ་སྙིང་སྒྲུབ་པའི་ལས་ཀ་བྱེད་ཡ་དང་། ཨ་ནི་ཕྲ་ཕུང་ཁ་ཤས་ཀྱིས་ང་ཚོ་རུས་པ་གི་ལས་ཀ་བྱེད་ཡ། ཕྲ་ཕུང་ཁ་ཤས་ཀྱིས་ནི་ང་ཚོ་གི་ད་དབང་རྩ་མ་ལག་གི་ལས་ཀ་བྱེད་ཡ་དང་། ཨ་ནི་ཕྲ་ཕུང་ཁ་ཤས་ཅིག་གིས་ང་ཚོ་གི་ད་ཁྲག་གི་འཁོར་རྒྱུན་གྱི་ལས་ཀ་བྱེད་ཡ་ལ་སོགས་པ། ད་དེ་འདྲའི་གི་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་ཀྱི་རྣམ་པ་འདིའི་ནང་ལོགས་ལ། ཨ་ནི་ཕྲ་ཕུང་ཚན་པ་བྱེ་བྲག་པ་སོ་སོ་གི་ད་ལས་ཀ་ཆེད་ལས་འདྲ་བོ་བྱས་ནས་ཨ་ནི་འདུག་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་འདྲའི་ལས་ཀ་བྱེད་ཡ་གི་ད་བརྒྱུད་རིམ་དེ་ནི་ང་ཚོ་ལ་ག་འདྲས་སེ་འགྲུབ་པ་རེད་ཟེར་གི་ད་དྲི་བ་འདི་ལ་ལན་རྒྱབ་པའི་སྐབས་སུ། ཨ་ནི་ཐོག་མར་ཨ་ནི་ང་རང་ཚོ་ཚང་མ་ཕྲ་ཕུང་རྐྱང་ལྡན་གྱི་རྣམ་པ་གཅིག་ནས་ཡ་ཨ་ནི་འགྱུར་བ་ཐེབས་ནས་ད་ཕྲ་ཕུང་མང་ལྡན་གྱི་རྣམ་པ་ཅིག་ཆགས། ཕྲ་ཕུང་མང་ལྡན་གྱི་རྣམ་པ་འདིའི་ནང་ལོགས་ལ་ཨ་ནི་ཕྲ་ཕུང་ད་བྱེ་བྲག་པ་ཚན་པ་ཚན་པ་ཚན་པ་ཨ་ནི་ཆེད་ལས་རང་བཞིན་ཅན་གྱི་ཨ་ནི་རྣམ་པ་ཞིག་ལ་གནས་པ་རེད། དེ་འདྲའི་རྣམ་པར་གནས་པ་འདི་ཨ་ནི་ག་འདྲས་བྱུང་བ་རེད་ཟེར་གི་ད་ཨ་ནི་ཞིབ་འཇུག་བྱས་ཡོང་བའི་སྐབས་སུ། ཨ་ནི་ད་ལྟ་མྱག་ཕུང་ཟེར་གི་ད་ཕྲ་ཕུང་འདིའི་སྒང་ལ་ཞིབ་འཇུག་བྱས་པ་རེད། འདི་འདྲའི་གི་མྱག་ཕུང་ཟེར་འདིའི་སྒང་ལ་ཞིབ་འཇུག་བྱས་ནས་ག་རེ་ཅིག་ཧ་གོ་བ་རེད་ཟེར་བ་ཡིན་ན། ད་ལྟ་ང་ཚོ་འཚར་འཕེལ་གྱི་གནས་ཚུལ་མང་པོ་ཅིག་ད་ལྟ་མྱག་ཕུང་ཟེར་གི་ཕྲ་ཕུང་འདིའི་སྒང་ནས་ཧ་གོ་བ་རེད། ད་ནམ་རྒྱུན་སྐྱེ་དངོས་ཚན་རིག་ནང་ལོགས་ལ་ཡ་འདི་འདྲའི་ཞིབ་འཇུག་བྱེད་པའི་སྐབས་སུ་ཨ་ནི་ཕྲ་ཕུང་སྟབས་བདེ་བོ་ད་ལུས་ཀྱི་མ་ལག་རྙོག་འཛིང་ཆེན་པོ་འདི་འདྲའི་མེད་པ་འདི་འདྲའི་སྒང་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད། དཔེར་ན་ང་ཚོ་གི་མི་གི་ལུས་པོ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ད་མ་ལག་མང་པོ་ཡོད་པ་མ་ཟད། ཨ་ནི་མ་ལག་དེ་ཚོ་རྙོག་འཛིང་ཚ་བོ་བྱས། འདིའི་སྒང་ལ་ཕྲ་ཕུང་གི་ད་བྱ་བ་བྱེད་སྟངས་དང་དེ་ཚོ་མང་པོ་རྙོག་འཛིང་ཚ་བོ་ཡོད་པ་སོང་ཙང་། ཨ་ནི་འདི་འདྲའི་སྒང་ལ་ཉམས་ཞིབ་བྱེད་ཁག་པོ་བྱེད་ཀྱི་ཡོད་རེད། རེད། དེ་ཡིན་ན་ཡང་ད་ང་རང་ཚོའི་སྐྱེ་དངོས་ཀྱི་ཚོགས་ག་འདྲས་ཅིག་གི་ནང་ལ་བལྟས་པ་ཡིན་ན། སྐྱེ་དངོས་མང་པོ་ཅིག་ལ་ད་མང་ཆེ་བ་ཅིག་ལ་ཨ་ནི་ཐུན་མོང་གི་རྣམ་པ་ལ་གནས་བསྡད་པའི་ཨ་ནི་བྱེད་ལས་དང་བྱ་བ་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ཨ་ནི་ད་ལྟ་ད་མྱག་ཕུང་ཨ་མི་བ་ཕྲ་སྲིན་ཟེར་དེ་ཚོ་གི་སྒང་ལ་ཡང་ད་ང་རང་ཚོ་གི་ལུས་ལ་ཡོད་པའི་ཨ་ནི་ག་རེ་ཟེར་བ། ད་ཕྲ་ཕུང་གི་གཞི་རྩའི་བྱ་བ་དེ་ཚོ་ཁོང་ཚོ་གིས་ཀྱང་བྱེད་ཀྱི་ཡོད་རེད། དེ་འདྲའི་ཁོང་ཚོ་ཕྲ་ཕུང་སྟབས་བདེ་བོ་སོང་ཙང་ཨ་ནི་ཁོང་ཚོ་སྒང་ལ་དེ་འདྲའི་ཉམས་ཞིབ་བྱེད་ཡ་ལས་སླ་བོ་ཆགས་ཀྱི་ཡོད་རེད། བྱས་ཙང་ཕྲ་ཕུང་འདིའི་སྒང་ལ་ཉམས་ཞིབ་བྱེད་པའི་སྐབས་སུ་ཨ་ནི་ག་རེ་ཧ་གོ་རེད་ཟེར་བ་རེད་པས་ན། དེ་འདྲའི་གི་ད་ཨ་མི་བ་ཕྲ་སྲིན་ཟེར་ཡ་འདི་ཨ་ནི་ཕྲ་ཕུང་རྐྱང་ལྡན་གྱི་རྣམ་པ་ཡང་གནས་ཐུབ་མཁན་གཅིག་དང་། ཨ་ནི་ཕྲ་ཕུང་མང་ལྡན་གྱི་རྣམ་པ་ཡང་གནས་ཐུབ་མཁན་གྱི་ཨ་ནི་ཕྲ་ཕུང་གཅིག་གི་རིགས་ཅིག་རེད་ཤག་ཁོ་གི་ཕྲ་ཕུང་རྐྱང་ལྡན་གྱི་རྣམ་པ་ཡང་སྟོན་ཐུབ་ཀྱི་འདུག་ཕྲ་ཕུང་མང་ལྡན་གྱི་རྣམ་པ་ཡང་སྟོན་ཐུབ་ཀྱི་འདུག་ཕྲ་ཕུང་རྐྱང་ལྡན་གྱི་རྣམ་པར་ག་དུས་གནས་ཀྱི་རེད། ཕྲ་ཕུང་མང་ལྡན་གྱི་རྣམ་པར་ག་དུས་གནས་ཀྱི་རེད་ཟེར་བ་ཡིན་ན། ཁོ་ཨ་ནི་ཁོར་ཡུག་སོ་སོ་གནས་ས་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ཟས་མང་པོ་ཡོད་པའི་གནས་སྐབས་སུ། ཟས་འབེལ་འབེལ་ལྷུག་ལྷུག་ཡོད་པའི་གནས་སྐབས་སུ་གཞན་ལ་བརྟེན་མ་དགོས་པར་ཨ་ནི་སོ་སོ་ཁེར་རྐྱང་ངང་ཨ་ནི་འཚོ་བ་སྐྱིད་པོ་བྱས་ནས་སྐྱེལ་བསྡད་ཀྱི་ཡོད་རེད། རེད་བ། ད་ཁོ་རང་ཚོ་གནས་ས་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ཟས་མེད་པ་དང་ཨ་ནི་ཟས་དཀོན་པོ་ཆགས་པའི་གནས་སྐབས་སུ་ཨ་ནི་ད་ཁོ་རང་ཚོ་གིས་གཅིག་གིས་གཅིག་ལ་བརྡ་བཏང་ནས། ད་ང་ཚོ་འདུག་རྐྱང་པ་བྱས་ནས་བསྡད་ཐུབ་ཡ་ཅིག་རེད་མི་འདུག་ཨ་ནི་ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་རྗེས་ཨ་ནི་ཁ་ལག་འཚོལ་དགོས་ཀྱི་འདུག་འདུག་ཟེར་བྱས་ཁོང་ཚོས་བརྡ་བཏང་གི་ཡོད་རེད། བརྡ་བཏང་བ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གིས་ད་ཕན་ཚུན་ཚང་མ་མཉམ་དུ་འཛོམས་ནས་མཉམ་རུབ་བྱས་ནས་ཁ་ལག་འཚོལ་ཡ་ལ་ཐབས་ཤེས་བཏང་གི་ཡོད་རེད། དེ་འདྲའི་ཁ་ལག་འཚོལ་ནས་ཐབས་ཤེས་བཏང་ནས་ད་ལྟ་ཡང་ཟས་མ་རག་པ་ཡིན་ན། ད་ཁོང་ཚོ་གིས་ད་ཐབས་ཤེས་གཞན་པ་བྱེད་ཀྱི་ཡོད་རེད། ཐབས་ཤེས་གཞན་པ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ད་སོ་སོ་གི་ད་རིགས་རྒྱུད་ཕྱི་མ་སྐྱེ་འཕེལ་བྱེད་ཀྱི་ཨ་ནི་ཆེད་དུ་ཨ་ནི་ལས་ཀ་བྱེད་ཀྱི་ཡོད་རེད། དེ་འདྲའི་རིགས་རྒྱུད་ཕྱི་མ་སྐྱེ་འཕེལ་བྱེད་པ་གི་ཆེད་དུ་ལས་ཀ་བྱེད་པའི་སྐབས་སུ་ད་ཁོ་རང་ཚོ་གི་ད་ཕྲ་ཕུང་གི་ཚོགས་འདི་ཨ་ནི་ཚན་པ་གཉིས་ལ་བགོ་བཤའ་རྒྱབ་ཀྱི་ཡོད་རེད། འདིའི་ནང་ལ་ཚན་པ་གཅིག་དེ་ཨ་ནི་ད་རིགས་རྒྱུད་ཕྱི་མ་སྐྱེ་འཕེལ་བྱེད་ཡ་གི་ཆེད་དུ་ལས་ཀ་བྱེད་ཡ་དང་། ཚན་པ་གཅིག་དེ་གིས་ཁོང་ཚོ་བྱེད་མཁན་དེ་ལ་རོགས་པ་བྱེད་ཡ་གི་ད་ལས་ཀ་དེ་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་སྐབས་སུ་ཨ་ནི་ཁོང་ཚོ་གི་གོང་བུ་དེ་ག་འདྲའི་ཅིག་གི་རྣམ་པ་ལ་ལྟོས་ཀྱི་རེད་ཟེར་བ་ཡིན་ན། དེ་འདྲའི་གི་ད་འབྲེལ་ཐོགས་གོང་བུ་ཟེར་གི་ཨ་ནི་རྣམ་པ་ཅིག་ལ་ལྟོས་ཀྱི་ཡོད་རེད། ད་འདི་པར་འདི་ན་ལྟ་བ་ཡིན་ན་འདྲ། རི་མོ་འདི་ལ་ལྟ་བ་ཡིན་ན་འདྲ། རི་མོ་འདི་ལ་ལྟ་བ་ཡིན་ན་འདྲ། གང་ལྟར་ཁོང་ཚོ་གསུམ་ག་རེ་ལབ་ན་འབྲེལ་ཐོགས་གོང་བུ་ཟེར་དེ་ཆགས་བསྡད་ཡོད་རེད། ད་འབྲེལ་ཐོགས་གོང་བུ་ཟེར་འདི་ནང་ལ་ཚན་པ་གཉིས་ཡོད་རེད། ཚན་པ་གཅིག་ག་རེ་ལབ་ན། སོན་བྱེད་ཕྲ་ཕུང་ཟེར་གི་ད་ཁོ་རང་གི་ ཁོང་ཚོ་གི་ད་རིགས་རྒྱུད་ཕྱི་མ་སྐྱེ་འཕེལ་བྱེད་ཡས་ཀྱི་ད་སོན་འཁྱེར་བསྡད་མཁན་གྱི་གོང་བུ་དེ་དང་། ཨ་ནི་སོན་དེ་གནམ་ལ་ཡར་བཀྱག་བསྡད་མཁན་གྱི་ད་སྐྱོང་ལག་ཕྲ་ཕུང་ཟེར་དེ་གཉིས་ཡོད་རེད། འདི་གཉིས་ཀྱི་ནང་ནས་ད་སྐྱོང་ལག་ཕྲ་ཕུང་ནང་ལ་ཡོད་པའི་ཨ་ནི་ཁོང་ཚོ་གི་ཕྲ་ཕུང་དེ་ཚོ་གིས་ད་སོ་སོ་གི་རིགས་རྒྱུན་དེ་སྐྱེ་འཕེལ་བྱེད་ཐུབ་པའི་གི་ཆེད་དུ་ད་སོ་སོ་གི་མ་བྱུང་བ་ཡིན་ན་ཡང་གཞན་པ་དེ་གི་རོགས་པ་བྱེད། གཞན་པ་དེ་ལ་ཨ་ནི་སོ་སོའི་རིགས་རྒྱུན་དེ་སྐྱེ་འཕེལ་བྱེད་ཆེད་དུ་རོགས་པ་བྱས་ནས་ད་སོ་སོ་བློས་བཏང་བྱས་ནས་ཨ་ནི་ཁོ་རང་ཚོ་ཤི་འགྲོ་གི་ཡོད་རེད། ད་སྒང་ལ་བསྡད་མཁན་དེ་ཚོ་གིས་ད་སོན་དེ་ཉར་ནས་བསྡད་ཀྱི་ཡོད་རེད་བ། སོན་དེ་ཉར་ནས་བསྡད་བཀྱག་ནས། སྒང་ལ་བསྡད་མཁན་གྱི་ཕྲ་ཕུང་དེ་ཚོ་གིས་སོན་དེ་ཉར་ནས་བསྡད་ཀྱི་ཡོད་རེད། ད་སོན་དེ་ཉར་ནས་ཡར་བཀྱག་ནས་བཞག་གི་རེད། དེ་འདྲའི་བཞག་པའི་གནས་སྐབས་སུ་ད་རླུང་དང་ཨ་ནི་ད་ཕྱི་ལོགས་ཀྱི་ཁོར་ཡུག་གི་རྐྱེན། ད་སེམས་ཅན་དུད་འགྲོ་དང་དེ་འདྲའི་དང་ཨ་ནི་ད་དེ་འདྲའི་གི་ཆར་ཞོད་དང་དེ་འདྲའི་གི་རྐྱེན་འདྲ་བོ་བྱས་ནས་ཨ་ནི་ཁོང་ཚོ་ཡར་མར་ད་ས་ཆ་ཐག་རིང་པོ་དེ་བ་ལ་བཀྲམ་འགྲོ་དགོས་རེད། ས་ཆ་ཆུ་ཡོད་ས་འདྲ་བོ་དང་ཨ་ནི་ཁོ་རང་ཚོ་གི་ཟས་ཡོད་ས། ཁོ་རང་ཚོ་འཚོ་གནས་ཐུབ་ས་གི་ས་ཆ་དེ་བ་ལ་ད་རླུང་གིས་འཁྱེར་འགྲོ་གི་ཡོད་ན་འདྲ། ཆུ་གིས་འཁྱེར་འགྲོ་གི་ཡོད་ན་འདྲ། གང་ལྟར་དུད་འགྲོ་དང་དེ་འདྲས་ལ་འཁྱེར་སྦྱར་ནས་འགྲོ་གི་ཡོད་ན་འདྲ། གང་ལྟར་ག་འདྲས་སེ་འགྲོ་གི་ཡོད་ན་གང་ལྟར་ཁོ་རང་ཚོ་དེ་འདྲས་ཀྱི་ད་ས་ཆ་ལ་བཀྲམ་འགྲོ་གི་ཡོད་རེད། ད་དེ་འདྲ་བའི་སོན་ཆས་དེ་ཚོ་ཨ་ནི་ང་རང་ཚོ་གི་མིག་གིས་འདུག་སེ་བལྟ་བ་ཡིན་ན་ཐལ་བ་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ཁོ་རང་ཚོ་གིས་ག་རེ་འཁྱེར་ཡོད་ལབ་པ་ཡིན་ན། ཨ་ནི་ཁོ་རང་ཚོ་གིས་སྐྱེ་འཕེལ་བྱེད་ཡས་ཀྱི་རིགས་རྒྱུན་སྤེལ་ཡས་ཀྱི་རྫས་དེ་འཁྱེར་བསྡད་ཡོད་རེད། སོན་དེ་འཁྱེར་བསྡད་ཡོད་རེད། ད་སོན་དེ་ནམ་ཞིག་ཨ་ནི་ད་ཆར་ཞོད་ཆེན་པོ་ཡོད་ས་ཟེར་ན་འདྲ། ད་ཁོ་རང་ཚོ་འཚོ་གནས་ཐུབ་པའི་གི་ད་རྒྱུ་རྐྱེན་ཚང་བའི་གནས་ཅིག་ལ་སླེབས་པའི་སྐབས་སུ་ཨ་ནི་སོན་འདི་ས་བོན་སྨིན་འགྲོ་གི་ཡོད་རེད། དེ་འདྲའི་ས་བོན་སྨིན་པའི་གནས་སྐབས་སུ་ཨ་ནི་ཁོ་གིས་ཨ་ནི་ག་རེ་ཟེར་ན་ད་ཁོ་ནས་ད་ཕྲ་ཕུང་གཉིས་འདྲ་བོ་ཆགས་ཀྱི་ཡོད་རེད། ཡང་མིན་ན་ཕྲ་ཕུང་འདི་འདྲའི་གི་ད་བཟོ་ལྟ་ཡོད་རྒྱུ་གི་ཨ་མོ་བི་ཡ་འདྲ་བོ་ཆགས་ཀྱི་ཡོད་ན་འདྲ། ཡང་མིན་ན་འདུག་མཇུག་མ་ཡོད་རྒྱུ་གི་ཨ་ནི་ཕྲ་ཕུང་འདི་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་འདྲ། གང་ལྟར་ཕྲ་ཕུང་གཉིས་ཆགས་ཀྱི་ཡོད་རེད། འདི་འདྲའི་ཕྲ་ཕུང་ཁོང་ཚོའི་གི་སོན་འདི་ནས་ཕྲ་ཕུང་ཆགས་ཡ་འདི་ག་རེ་ལབ་པ་ཡིན་ན་ཨ་ནི་ཁམས་བྲལ་སྐྱེ་འཕེལ་ཟེར་འདི་རེད། ཁམས་བྲལ་སྐྱེ་འཕེལ་ཟེར་དུས། ཁམས་དཀར་དམར་གཉིས་སྡེབ་སྦྱོར་བྱས་པ་ལ་བརྟེན་ནས་སྐྱེ་འཕེལ་བྱེད་ཡས་ཀྱི་རིམ་པ་མ་ཡིན་པའི་ཨ་ནི་སྐྱེ་འཕེལ་བྱེད་ཡས་ཀྱི་རིམ་པ་འདི་ལ་ཁམས་བྲལ་སྐྱེ་འཕེལ་ལབ་ཀྱི་ཡོད་རེད། ད་དེ་འདྲ་བའི་ཨ་ནི་ཁམས་བྲལ་སྐྱེ་འཕེལ་བྱས་ནས་ཡང་མིན་ན་ཕྲ་སྲིན་འདི་འདྲས་ཅིག་གྲུབ། ཡང་མིན་ན་ཕྲ་སྲིན་འདི་འདྲས་ཅིག་གྲུབ། གང་ལྟར་ག་རེ་གྲུབ་པ་ཡིན་ན་ཕྲ་སྲིན་ཅིག་གྲུབ་ཀྱི་ཡོད་རེད། དེ་འདྲ་བའི་ཨ་ནི་ཕྲ་སྲིན་དེ་ཚོ་ཡང་ཁོ་རང་ཚོ་ནང་ལོགས་ལ་འདུག་སྦྱར་ནས་ཨ་ནི་ཡང་ཕྲ་ཕུང་གསར་པ་གཞན་པ་ཅིག་བསྐྲུན་གྱི་ཡོད་རེད། དེ་བའི་གནས་སྐབས་འདི་ལ་འདི་བསྐྲུན་ཡ་འདི་ལ་ག་རེ་ལབ་ན་ཁམས་འདུས་སྐྱེ་འཕེལ་ལབ་ཀྱི་ཡོད་རེད། འདི་ནང་ལ་ཁམས་དཀར་དམར་གཉིས་སྡེབ་སྦྱོར་བྱས་ནས་ཨ་ནི་ཁོ་རང་ཚོ་འདུས་ཀྱི་ཡོད་རེད། ད་འདི་འདུས་པའི་གནས་སྐབས་སུ་ཁོ་རང་གི་ཕན་ཚུན་ལ་འདུས་ནས་ཕྲ་ཕུང་གཅིག་སྐྱེས་པའང་སྲིད་ཀྱི་རེད། ཡང་མིན་ན་ཁོང་ཚོ་གཅིག་དང་ཨ་ནི་འདི་འདྲའི་འདྲ་བོ་ཕྲ་ཕུང་གཅིག་གཉིས་མཉམ་དུ་འདུས་ནས་ཕྲ་ཕུང་གཅིག་སྐྱེ་སྲིད་ཀྱི་རེད། གང་ལྟར་འདི་འདྲའི་ཕྲ་ཕུང་སྐྱེ་བའི་གནས་སྐབས་སུ་ཁོ་ལ་ད་ད་ལྟ་ཨེ་མོ་བི་ཡའི་ཕྲ་ཕུང་གྲུབ་བྱེད་ཀྱི་ད་རིགས་རྫས་ཚང་མ་ཚང་བསྡད་པ་ཅིག་རེད། ད་ལྟ་ཁོ་རང་ཚོ་ལ་ཆ་བཞག་པ་ཡིན་ན་རིགས་རྫས་ཚང་མ་ཚང་ཡོད་མ་རེད། ཕྱེད་ཀ་ཕྱེད་ཀ། ད་ནམ་རྒྱུན་ང་ཚོ་གི་ག་རེ་ཟེར་བ་རེད། ཁམས་དཀར་དམར་གཉིས་ལ་རིགས་རྫས་ཕྱེད་ཀ་ཕྱེད་ཀ་མ་གཏོགས་ཡོད་མ་རེད་ཟེར་གྱི་ཡོད་ར། འོ་འདི་འདྲ་བོ་རེད། ད་ཁོ་རང་གཉིས་སྦྱར་ནས་ཨ་ནི་ཕྲ་ཕུང་ད་གང་ཚང་གཅིག་ཆགས་ཡ་དེ་ལ་ག་རེ་ལབ་དགོས་ལབ་ན་ཁམས་འདུས་སྐྱེ་འཕེལ་ཟེར་དགོས་རེད། ཁམས་འདུས་སྐྱེ་འཕེལ་ཟེར་དེ་ནམ་རྒྱུན་ང་ཚོ་ཁམས་དཀར་དམར་གཉིས་ཕ་མ་གི་ད་ང་རང་ཚོ་མི་འདྲ་བོ་ཞིག་ཆགས་པ་ཡིན་ན་ཨ་ནི་མ་གི་མངལ་ན་ཁམས་དཀར་དམར་གཉིས་འདུས་ནས་ཨ་ནི་མི་ཞིག་ཆགས་ཀྱི་ཡོད་རེད། འདི་ལ་ག་རེ་ཟེར་དགོས་ལབ་ན་ཁམས་འདུས་སྐྱེ་འཕེལ་ཟེར་གྱི་ཡོད་རེད། ད་དེ་འདྲའི་ཁོ་རང་ཚོ་གི་ད་ཁོར་ཡུག་ཨ་ནི་ད་སོ་སོ་གི་ཁ་ལག་ཡོད་ས་ཟས་ཡག་པོ་ཡོད་ས་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་རྐྱང་པ་བྱས་ནས་གནས་བསྡད་ཀྱི་ཡོད་རེད། ད་གནས་ནས་ནི་ནམ་ཞིག་ན་ཁོ་རང་ཚོ་གི་ཟས་དེ་ཚོ་རྫོགས་ཡོང་དུས་ཨ་ནི་དེ་འདྲ་བའི་ད་ཨ་མི་བ་ཕྲ་སྲིན་དེ་ཚོ་གི་ད་རྫས་ཅིག་ལོན་ནས་ཨ་ནི་ཕྲ་ཕུང་གཞན་པ་དེ་ཚོ་ལ་སྐད་བཏང་གི་ཡོད་རེད། ཕྲ་ཕུང་གཞན་པ་དེ་ཚོ་ལ་སྐད། ཕྲ་ཕུང་གཞན་པ་དེ་ཚོ་གིས་ད་སྐད་བཏང་ཟེར་དུས་ད་རྫས་ཀྱི་བརྡ་གི་སྒོ་ནས་སྐད་བཏང་གི་ཡོད་རེད་ཟེར་བ། ཨ་ནི་དེ་སྐད་བརྡ་བཏང་བ་དེ་ལ་བརྟེན་ནས་གཞན་པ་དེ་ཚོ་གིས་ཧ་གོ། ཨ་ནི་གཞན་པ་དེ་ཚོ་གིས་མཉམ་དུ་ཚོགས་ནས་ཨ་ནི་ཉག་ཐོག་གོང་བུ་ཟེར་དེ་ཉག་ཕུང་ཟེར་དེ་གྲུབ་ཀྱི་ཡོད་རེད། ཉག་ཕུང་ཟེར་དེའི་ནང་ལོགས་ལ་ཁོ་རང་ཚོ་ཕྲ་ཕུང་གི་སྐྱི་མོ་གཅིག་ཡིན་པ་གང་ཞིག་ལ་ཨ་ནི་ཁོ་རང་ཚོ་ནང་ལོགས་ལ་ད་ལྟ་ང་ཚོ་ཀླད་སྙིང་ཟེར་དེ་མང་པོ་ཞེ་ཅིག་ཚོགས་བསྡད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་དེ་འདྲ་བའི་ཨ་ནི་ཕྲ་ཕུང་འདི་ཚོ་སྐད་བཏང་གི་རེད་ཟེར་བ། ཕྲ་ཕུང་ཁ་ལག་ཕྲ་ཕུང་གཅིག་གིས་ད་ཁ་ལག་ཟས་མེད་པ་ཧ་གོ་དུས་ཨ་ནི་ཁོ་རང་གིས་གཞན་པ་གཅིག་ལ་རྫས་ཀྱི་བརྡ་བཏང་དགོས་རེད། དེ་བཏང་བ་ལ་བརྟེན་ནས་ཚང་མ་མཉམ་དུ་འཛོམས་འགྲོ་གི་རེད། ད་མདོར་བསྡུས་ནས་བཤད་པ་ཡིན་ན་ཨ་མི་བ་དེ་རྣམས་ཉག་ཕུང་གོང་བུའི་རྣམ་པར་ཇི་ལྟར་འདུས་སམ། ཁོ་ག་འདྲས་སེ་འདུ་གི་རེད་ལབ་པ་ཡིན་ན། རྫས་འབྲེལ་ཕྱོགས་སྐྱོད་བྱེད་པའི་སྐབས་སྒོ་ནས་འདུ་གི་རེད། ད་འདི་ནང་ལ་ཡི་གེ་འགྲེང་བུ་ཁ་ཤས་ཅིག་ཆད་ཤག་གང་ལྟར་རྫས་འབྲེལ་ཕྱོགས་སྐྱོད་ཟེར་འདི་རེད། ད་རྫས་འབྲེལ་ཕྱོགས་སྐྱོད་ཟེར་དེ་ག་འདྲས་ཅིག་ལབ་དགོས་ལབ་པ་ཡིན་ན། རྫས་འགྱུར་གྱི་བརྡ་འཕྲིན་ཞིག་ལ་ཡ་ལན་གྱི་ཚུལ་དུ་ཕྲ་ཕུང་རྣམས་ཀྱིས་ཆེད་དུ་གཏོད་པའི་འགུལ་སྐྱོད་ཀྱི་བྱ་བ་ཞིག་ལ་ཟེར། ཕྲ་ཕུང་ཁོ་ལ་ཨ་ནི་ཟས་མ་རག་དུས་ཁོ་གིས་རྫས་ཅིག་ལུས་དགོས་རེད། རྫས་དེ་ལ་བརྟེན་ནས་ཕྲ་ཕུང་གཞན་པ་དེ་ཚོ་ལ་སྐད་བཏང་བྱས་ད་ང་ཚོ་མཉམ་དུ་འཚོ་དགོས་ཀྱི་འདུག་རོ། དེ་འདྲའི་གི་རྫས་ཀྱི་བརྡ་དེ་གཞན་པ་དེ་ཚོ་གིས་ཧ་གོ་ནས་ཨ་ནི་ཁོ་ཚོ་གིས་ད་རྫས་དེ་གི་བརྡ་དེ་གི་ཕྱོགས་སུ་འགུལ་སྐྱོད་བྱས་དེ་ལ་ག་རེ་ལབ་གི་ལབ་ན་ཨ་ནི་རྫས་འབྲེལ་ཕྱོགས་བསྐྱོད་ལབ་གི་རེད། ད་རྫས་འབྲེལ་ཕྱོགས་བསྐྱོད་ཟེར་དུས་ནམ་རྒྱུན་ཁོང་ཚོ་གི་ཨ་མི་བ་ཕྲ་སྲིན་དེ་ཚོ་གི་རྫས་འབྲེལ་ཕྱོགས་བསྐྱོད་དེ་རིགས་གཉིས་འདྲ་ཅིག་ཡོང་གི་རེད། ག་རེ་གཅིག་ག་རེ་ལབ་ན། ནམ་རྒྱུན་ཁོ་རང་ཚོ་གི་ད་རྐྱང་པ་གནས་པའི་སྐབས་སུ་ཨ་ནི་ཁོར་ཡུག་ནང་ལོགས་ཟས་ཟ་ནས་བསྡད་ཀྱི་རེད་ཟེར་གྱི་རེད་བ། ཟས་དེ་ག་རེ་ལབ་ན་ཕྲ་སྲིན་གྱི་རིགས་གཞན་པ་དེ་འདྲས་ཟ་དགོས་རེད། ཕྲ་སྲིན་གྱི་རིགས་གཞན་པ་དེ་འདྲས་ཟ་དུས་སྒང་ལ་ཕྲ་སྲིན་གྱི་རིགས་དེ་ཚོ་འཚོལ་ཡ་གི་ཆེད་དུ་ཁོ་ཚོ་ག་འདྲས་སེ་འགྲོ་དགོས་རེད་ལབ་པ་ཡིན་ན། ཕྲ་སྲིན་གཞན་པ་དེ་གིས་བཏང་ཆོག་གི་ད་ཁོ་རང་ཚོ་གི་ཟས་ཀྱི་ལྷག་མ་དེ་ཚོ་རོ་དེ་འདྲས་ལྷག་ཡོད་རེད་བ། དེ་ཚོ་གི་རོ་དེ་གི་ད་རྫས་ཀྱི་ཕྱོགས་སུ་ཨ་ནི་ཁོ་རང་ཚོ་འགྲོ་ནས་ཨ་ནི་ཕྲ་སྲིན་གཞན་པ་དེ་ཚོ་ཟ་ཡ་གི་ཐབས་ཤེས་གཏང་གི་ཡོད་རེད། དེ་མ་ཟད་པའི་ཨ་ནི་ཁོ་རང་ཚོ་གི་ཡང་ཟས་དཀོན་པོ་ཆགས་པ་ཟས་མ་རག་པའི་གནས་སྐབས་སུ་ཁོ་རང་ཚོ་གི་རྫས་ཅིག་གློད། རྫས་དེ་གློད་ནས་ཨ་ནི་ཕྲ་ཕུང་གཞན་པ་དེ་ཚོ་མཉམ་དུ་འཚོ་ཡ་གི་ད་རྫས་ཀྱི་བརྡ་དེ་ཨ་ནི་རིགས་བྱས་ནས་ད་དེ་འདྲས་ཀྱི་རྫས་བརྡ་རིགས་གཉིས་ཡོང་གི་ཡོད་རེད། ད་འདི་འདྲའི་རྫས་བརྡ་གཏོང་བའི་སྐབས་སུ་ཨ་ནི་འགུལ་སྐྱོད་ཀྱི་ད་ཕྱོགས་བསྐྱོད་བྱས་ཡོད་ར། ཕྱོགས་བསྐྱོད་འདི་ལ་ཕྱོགས་བསྐྱོད་རིགས་གཉིས་ཆགས་ཀྱི་ཡོད་རེད། དཔེར་ན་འདི་ན་ཆ་བཞག་པ་ཡིན་ན་ཕྲ་ཕུང་འདི་བྱས་འདུས་རྡུལ་བྱས། ད་འདུས་རྡུལ་དེ་འདུས་རྡུལ་གྱི་ཕྱོགས་སུ་ཕྲ་ཕུང་བསྐྱོད་པ་དེ་ལ་ག་རེ་ལབ་དགོས་ལབ་ན་རྫས་འབྲེལ་ཕྱོགས་བསྐྱོད་ལབ་དགོས་རེད། འདི་ལ་ཨ་ནི་རྫས་འབྲེལ་འགུག་བྱེད་དང་རྫས་འབྲེལ་འབུད་བྱེད་ཟེར། ད་རྫས་ཀྱི་ཕྱོགས་སུ་ཕྲ་ཕུང་འགུག་པར་བྱེད་པ་འདི་ལ་རྫས་འབྲེལ་འགུག་བྱེད་ཟེར་དགོས་རེད། རྫས་ཀྱི་ཕྱོགས་ནས་ཕྲ་ཕུང་ཕར་བུད་ནས་ད་མཐར་མཐའ་ལ་འགྲོ་ཡ་འདི་ལ་ག་རེ་ལབ་ན་རྫས་འབྲེལ་འབུད་བྱེད་ཟེར་དགོས་རེད། རེད་བ། ད་རྫས་འབྲེལ་འགུག་བྱེད་ཟེར་དེ་ག་རེ་ལབ་དགོས་ལབ་ན་རྫས་ཀྱི་ཕྱོགས་སུ་འགུག་པར་བྱེད་པ་འདི་ཟེར་དགོས་རེད་བ། རྫས་ཀྱི་ཕྱོགས་སུ་འགུག་པར་བྱེད་པ་འདི་ནམ་རྒྱུན་ང་ཚོ་གི་ད་ནམ་རྒྱུན་གྱི་དཔེ་མཚོན་འདྲ་བོ་ཅིག་བྱས་ན་ག་རེ་རེད་ལབ་པ་ཡིན་ན། ང་ཚོ་ཁམས་དཀར་དམར་འདུས་སྦྱོར་བྱས་འདི་ལ་ག་རེ་རེད། རྫས་འབྲེལ་འགུག་བྱེད་ཟེར་འདི་རེད། ནད་འགོག་མ་ལག་གིས་ཡ་ལན་བྱེད་པའི་སྐབས་སུ་རྫས་འབྲེལ་འགུག་བྱེད་ཟེར་གྱི་བྱ་བ་དེ་བྱེད་ཀྱི་ཡོད་རེད། དཔེར་ན་ཁམས་དཀར་དམར་འདུས་སྦྱོར་བྱེད་པའི་མ་གི་མངལ་ན་ཁམས་དཀར་དམར་འདུས་སྦྱོར་བྱེད་པའི་སྐབས་སུ་རྫས་འབྲེལ་འགུག་བྱེད་ག་འདྲས་བྱ་དགོས་ལབ་པ་ཡིན་ན། མ་གི་མངལ་ན་ཕ་གིས་ད་ཁམས་དཀར་གློད་པའི་གནས་སྐབས་སུ་ཨ་ནི་མ་གི་མངལ་དུ་གནས་པའི་སྒོ་ང་དེ་ཁམས་དམར་རམ་ཡང་ན་སྒོ་ང་དེ་གི་ཕྱོགས་ལ་ཨ་ནི་ཁམས་དཀར་དེ་འགྲོ་བའི་སྐབས་སུ་ཨ་ནི་ཁམས་དམར་རམ་ཡང་ན་སྒོ་ང་དེ་གིས་རྫས་ཅིག་ལུས་དགོས་རེད། རྫས་དེ་གི་ཕྱོགས་སུ་ཨ་ནི་ཁམས་དཀར་དེ་དེད་ནས་འགྲོ་གི་ཡོད་རེད། ཨ་ནི་མ་ཟད་པའི་ད་ལྟ་ནད་འགོག་མ་ལག་གིས་ཡང་ཡ་ལན་སྤྲོད་པའི་སྐབས་སུ་ཨ་ནི་རྫས་འབྲེལ་འགུག་བྱེད་ཟེར་གྱི་ཐབས་ལམ་འདི་བེད་སྤྱོད་བཏང་ནས་ཨ་ནི་ཁོང་ཚོ་རྫས་དེ་གི་ཕྱོགས་སུ་འགྲོ་གི་ཡོད་རེད། དཔེར་ན་ང་ཚོ་གཟུགས་པོ་ནང་ལོགས་ལ་ད་ཕྱི་ལོགས་ཀྱི་གནོད་པ་བྱེད་མཁན་གྱི་ད་དུག་སྲིན་དང་ཕྲ་སྲིན་ལ་སོགས་པ་འདི་འདྲས་ང་ཚོ་གཟུགས་པོ་ནང་ལ་འགྲོ་བའི་སྐབས་སུ་ཕྲ་སྲིན་དེ་ཚོ་གིས་རྫས་ཅིག་གློད་ཀྱི་ཡོད་རེད། ང་ཚོ་གཟུགས་པོ་ནང་ལ། རྫས་དེ་གློད་ཡོང་དུས་སྒང་ལ་ཨ་ནི་རྫས་དེ་གི་ཕྱོགས་སུ་ཨ་ནི་ང་ཚོ་གཟུགས་པོ་ནང་ལ་ཡོད་པའི་ནད་འགོག་མ་ལག་ཨ་ནི་ཁྲག་དཀར་ཕྲ་ཕུང་ལ་སོགས་པ་དེ་ཚོ་རྫས་དེ་གི་བརྡ་དེ་ལ་ཕྱོགས་ནས་ཨ་ནི་དུག་སྲིན་དང་ཕྲ་སྲིན་ལ་སོགས་པ་དེ་ཚོ་གི་ཕྱོགས་སུ་འགྲོ། ཨ་ནི་ཕྲ་སྲིན་དེ་ཚོ་མེད་པར་བྱེད་ཀྱི་ཡོད་རེད། ད་རྫས་འབྲེལ་ཕྱོགས་བསྐྱོད་བྱེད་ཟེར་ཡ་འདི་ད་ང་ཚོ་དཔེ་མཚོན་འདྲ་བོ་ཅིག་གི་སྒང་ནས་བཤད་པ་ཡིན་ན་ག་འདྲ་འདྲ་བོ་ཅིག་གོ་དགོས་རེད་ཟེར་བ་ཡིན་ན། དཔེར་ན་ང་རང་ཚོ་ད་གྲྭ་ཇ་མང་ཇ་ཚོགས་པའི་གནས་སྐབས་སུ་ཨ་ནི་ཚོགས་ལ་འཁར་རྔ་བཏང་གི་ཡོད་རེད། འཁར་རྔ་བཏང་དུས་ཨ་ནི་འཁར་རྔ་བཏང་ས་གི་ཕྱོགས་དེ་ལ་ཨ་ནི་ད་དགོན་པ་གི་ཕྱོགས་བཞི་མཚམས་བརྒྱད་ན་གནས་པའི་དགེ་འདུན་པ་ཚང་མ་ཨ་ནི་ད་འཛོམས་ནས་ཨ་ནི་དགོན་པ་འཁར་རྔ་བརྡུང་ས་གི་ད་གྲྭ་ཚང་གི་འདུ་ཁང་གི་ཕྱོགས་ལ་འགྲོ་ནས་ཨ་ནི་ཚོགས་ཚོགས་ཀྱི་ཡོད་རེད། རེད་བ། ད་ང་ཚོ་གི་སྒྲ་དེ་གོ་བའི་སྐབས་སུ་ང་ཚོ་སྒྲ་དེ་ཕྱོགས་བཞི་ཆ་ནས་གོ་གི་ཡོད་རེད་དེ། ཡིན་ན་ཡང་གོ་ས་དེ་ད་འབྱུང་ཁུངས་སྒྲ་གི་འབྱུང་ཁུངས་ཨ་མ་དེ་ག་བ་རེ་ཆགས་ཀྱི་ཡོད་ལབ་ན་ཨ་ནི་འདུ་ཁང་དེ་ཆགས་ཀྱི་ཡོད་རེད། ཨ་ནི་འདུ་ཁང་གི་ཕྱོགས་སུ་འགྲོ་གི་ཡོད་རེད། དེ་བཞིན་དུ་ཨ་ནི་ཕྲ་ཕུང་དེ་ཚོ་ལ་རྫས་ཀྱི་བརྡ་ཅིག་འབྱོར་ཡོང་དུས་སྒང་ལ་རྫས་ཀྱི་བརྡ་དེ་ཁོ་རང་ཚོ་གི་ད་གནས་ས་གི་ཁོར་ཡུག་ཚང་མ་ནས་ནི་གོ་གི་ཡོང་གི་རེད་ཟེར་བ། གོ་ཡོང་གི་རེད་དེ། ཡིན་ན་ཡང་ཁོ་ཚོ་ཁོར་ཡུག་ག་ས་ག་བ་ལ་རྒྱུག་གི་རེད་པས་ལབ་ན་ག་ས་ག་བ་ལ་རྒྱུག་གི་མ་རེད། ཨ་ནི་ག་བ་ལ་རྒྱུག་གི་རེད་ལབ་པ་ཡིན་ན་རྫས་ཡོང་ས་གི་འབྱུང་ཁུངས་ག་བ་ཅིག་ནས་ཡོང་གི་འདུག་ཨ་ནི་དེའི་ཕྱོགས་ལ་རྒྱུག་གི་རེད། དཔེར་ན་ང་ཚོ་འཁར་རྔ་གི་སྒྲ་འབྱུང་ས་གི་ད་འདུ་ཁང་གི་ཕྱོགས་ལ་འགྲོ་བ་ནང་བཞིན་ཨ་ནི་ཕྲ་ཕུང་དེ་ཚོ་ཡིན་ན་ཡང་ཁོ་རང་ཚོ་ག་བ་ལ་འགྲོ་གི་རེད་ལབ་པ་ན་རྫས་ཀྱི་བརྡ་འབྱུང་ས། རྫས་ཀྱི་བརྡ་མང་པོ་འབྱུང་ས་ད་རྩ་བའི་ཨ་མ་འབྱུང་ས་དེ་རིགས་ཕྱོགས་སུ་ཨ་ནི་ཁོ་རང་ཚོ་ཕྱོགས་བསྐྱོད་བྱས་ནས་འགྲོ་གི་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨ་མི་བ་ཕྲ་སྲིན་ཟེར་ན་མི་འདུག་ཉག་ཕུང་གི་དེའི་ནང་ལོགས་ལ་ཕྲ་ཕུང་ཁེར་རྐྱང་བསྡད་མཁན་གྱི་ད་ཕྲ་ཕུང་ཁེར་མ་དེ་ཚོ་རྫས་ཡོད་ས་གི་ཕྱོགས་ལ་འགྲོ་དགོས་དུས་རྫས་དེ་ ཨ་ནི་རྫས་ཀྱི་འབྱུང་ས་ལྟེ་བ་འདི་ཡིན་པ་བྱས། ཨ་ནི་རྫས་འདི་གི་ཕྱོགས་སུ་ཨ་ནི་མཐའ་མཐའ་ནས་ཡོད་མཁན་གྱི་ཕྲ་ཕུང་ཚང་མ་ཨ་ནི་འདུག་འཛོམས་ཡོང་གི་རེད། འོ་ད་ཕྲ་ཕུང་ཨ་མི་བ་ཕྲ་ཕུང་ཟེར་ན་མི་འདུག་ད་ལྟ་ཉ་ཕུང་གི་ཕྲ་ཕུང་དེ་ཚོ་ནི་ཁོ་རང་ཚོ་གི་ད་ཚུར་འགུག་པར་བྱེད་མཁན་གྱི་རྫས་འདི་ལ་ག་རེ་ལབ་གི་རེད་ལབ་པ་ཡིན་ན། ཁོར་རྒྱུན་AMP་འདུས་རྡུལ་ལབ་གི་རེད། འདུས་རྡུལ་ཟེར་དུས་རྫས་ཅིག་རེད་བ། AMP། ཁོར་རྒྱུན་AMP་འདུས་རྡུལ་ཟེར་གི་ནི་རྫས་དེ་གིས་ནི་ཁོ་རང་ཚོ་འགུག་པར་བྱེད་ཀྱི་ཡོད་རེད། ཁོར་རྒྱུན་AMP་འདུས་རྡུལ་ཟེར་ཁོ་རང་རྫས་སྦྱོར་གྱི་ཆ་ནས་དབྱིབས་ཀྱི་བཀོད་པ་ག་འདྲ་ཞིག་ཡོད་རེད་ལབ་པ་ཡིན་ན་འདི་འདྲ་ཞིག་ཡོད་རེད་རོ། ད་འདི་ང་ཚོ་བློ་ལ་མ་ངེས་ན་འགྲིག་གི་རེད། ད་འདི་འདྲའི་གི་ད་རྫས་ཀྱི་རྣམ་པ་ཅིག་འདུག་བསམ་བསམ་འདྲ་བོ་ཅིག་བྱུང་ན་འགྲིག་གི་ཡོད་རེད། དཔེར་ན་པར་རིས་འདི་ནང་ལ་བལྟ་བ་ཡིན་ན། ཨ་ནི་ད་ཐོག་མ་ཁོ་རང་གི་ད་ཟས་མ་རག་མཁན་གྱི་ཉ་ཕུང་འདི་བྱས། ཉ་ཕུང་ཕྲ་ཕུང་འདི་བྱས། ཁོ་ལ་ཟས་མ་རག་དུས་ད་ཁོ་གིས་ད་ལྟ་ཁོར་རྒྱུན་AMP་འདུས་རྡུལ་ཟེར་གྱི་རྫས་དེ་ཚོ་གློད་ཀྱི་ཡོད་རེད། རོ། ཁོ་རང་གི་གློད་ས་གི་ཕྱོགས་དེ་ལ་རྫས་དེ་མང་པོ་འདུག་ཨ། ཨ་ནི་མཐའ་མཐའ་དེ་ལ་རྫས་ཉུང་རུ་ཉུང་རུ་འགྲོ་གི་འདུག་ད་ཕྲ་ཕུང་དེ་ཚོ། ད་ཕྲ་ཕུང་གཞན་པ་དེ་ཚོ་ཁོ་ཕྱོགས་སུ་འགྲོ་བ་ལ་ཨ་ནི་ཕྲ་ཕུང་རྫས་དེ་ག་བ་ན་མང་བ་འདུག་ཨ་ནི་དེའི་ཕྱོགས་སུ་འགྲོ་གི་རེད། ད་དེ་འདྲའི་རྫས་ཀྱི་ཕྱོགས་སུ་འགྲོ་གི་ཡོད་ན་ཨ་ནི་རྫས་དེ་ཕྲ་ཕུང་དེ་གིས་ག་འདྲས་ཧ་གོ་གི་རེད་ཟེར་དུས། ཕྲ་ཕུང་དེ་ལ་ཨ་ནི་རྫས་དེ་ཧ་གོ་བར་བྱེད་པའི་ཐབས་ཤེས་ཡོད་རེད། ད་ལྟ་ཉ་MOB་ཕྲ་སྲིན་ཟེར་གྱི་ཕྲ་སྲིན་དེ་ལ་ཁོ་རང་གི་ཕྱི་ཤུན་གྱི་པགས་པ་དེ་བྱས། ཨ་ནི་པགས་པ་དེའི་སྒང་ལ་ཨ་ནི་ག་རེ་ལབ་ན་སྤྲི་དཀར་ཅིག་ཡོད་རེད། མདོར་བསྡུས་ནས་བཤད་པ་ཡིན་ན་ཁོ་རང་གི་པགས་པ་དེ་ག་རེ་གིས་གྲུབ་པ་རེད་ལབ་པ་ཡིན་ན། འོ་མའི་ལི་ཚིལ་དང་ཨ་ནི་སྐྱེ་མེད་སྤྲི་རྫས་གཉིས་ཀྱིས་གྲུབ་པ་རེད། འོ་མའི་ལི་ཚིལ་ཟེར་དུས་ད་ཕྲ་ཕུང་གི་པགས་པ། ཕྲ་ཕུང་མང་ཆེ་གི་པགས་པ་དེ། མང་ཆེ་ཟེར་བ་ད་ཕྲ་ཕུང་ཚང་མ་གི་པགས་པ་དེ་དེ་འདྲའི་གི་ལི་ཚིལ་འདྲ་བོ་ཅིག་གི་སྒང་ལ་གྲུབ་བསྡད་ཡོད་རེད། ཚིལ་ལུ་གི་རིགས་ད་སྣུམ་གྱི་རིགས་ཅིག་རེད་བ། འདི་གིས་གྲུབ་བསྡད་ཡོད་རེད་ཟེར་བ། འདི་གིས་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ནམ་རྒྱུན་ང་ཚོ་ཕྲ་ཕུང་དེ་ཚོའི་ནང་ལོགས་ལ་ཨ་ནི་ཕྱི་ལོགས་དང་ནང་ལོགས་ལ་ཨ་ནི་མ་འགྲོ་ཡ་གི་ཕྱི་ལོགས་ཀྱི་ཆུ་དང་ནང་ལོགས་ཀྱི་ཆུ་དེ་ཚོ་ཕར་ཚུར་མ་འདྲེས་ཡ་གི་ཆེད་དུ་ལི་ཚིལ་དེ་གིས་ཨ་ནི་དབྱིབས་བཀོད་ལས་གྲུབ་བཞག་པའི་པགས་པ་དེ་གིས་ཨ་ནི་ཕར་ཚུར་འདྲེས་མ་བཅུག་པ་ཞིག་བཀག་གི་ཡོད་རེད། ཡིན་ན་ཕྲ་ཕུང་ཕར་ཚུར་ནང་ལོགས་ལ་འདྲེས་མ་བཅུག་ཅིག་བཀག་པ་ཡིན་ན་འདི་ད་ནང་ལོགས་ལ་ཁྱོན་ནས་འགྲོ་ས་མེད་པ་འདྲ་བོ་ཅིག་ཆགས་ཀྱི་ཡོད་ན་འདི་ཡང་འགྲིག་གི་ཡོད་མ་རེད། ཁོ་རང་གི་ཕྲ་ཕུང་གི་ནང་ལོགས་ལ་རྫས་བཏང་དགོས་ཡོད་རེད། ཕྲ་ཕུང་གི་ནང་ལ་སྙིགས་རོ་དེ་ཚོ་ཕྱི་ལོགས་ལ་དོར་དགོས་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ལམ་ཡང་དགོས་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ལམ་དེ་ཚོ་ནམ་རྒྱུན་ག་རེ་གིས་སྒྲུབ་དགོས་ལབ་ན་སྤྲི་དཀར་གྱིས་སྒྲུབ་དགོས་རེད། ད་ནམ་རྒྱུན་ང་ཚོ་ཀོ་རོ་ན་གི་ད་ན་ཚ་འདིའི་ནང་ལོགས་ལ་ད་ལྟ་ང་ཚོ་གི་ད་ཐབས་ཤེས་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་ཀོ་རོ་ན་མ་འགོ་ཡ་གི་ཐབས་ཤེས་གཅིག་ང་རང་ཚོ་གི་ལག་པ་ཡག་པོ་བཀྲུ་དགོས་རེད་ཟེར་གི་ད་ཐབས་ལམ་གཅིག་འདུག་ཨ། ཡི་ཙི་བཏང་བྱས་བཀྲུ་དགོས་རེད་ཟེར་གི་ག་རེ་ལབ་དགོས་ལབ་ན། ཡི་ཙི་འདི་གིས་ཨ་ནི་ནམ་རྒྱུན་ང་ཚོ་ཐ་ལི་ད་ཞག་རྩི་འགོས་བཞག་གི་ཐ་ལི་དེ་ཚོ་ལ་ཡི་ཙི་བཏང་བྱས་བཀྲུས་པ་ཡིན་ན་ཐ་ལི་སྒང་གི་ཞག་རྩི་ཆ་ཚང་མེད་པ་ཆགས་འགྲོ་གི་འདུག་ཨ། དེ་ནང་བཞིན་ང་ཚོ་ཡི་ཙི་མཉམ་དུ་ལག་པ་བཀྲུས་པ་ཡིན་ན། གལ་སྲིད་ང་ཚོ་ལག་པ་ལ་དེ་འདྲའི་གི་ད་ཀོ་རོ་ན་དུག་སྲིན་དེ་འགོས་ཡོད་པ་ཡིན་ན། ཡི་ཙི་དེ་གིས་ག་རེ་བྱེད་དགོས་ལབ་ན། ཁོ་གི་པགས་པ་གཏོར་བཞག་གི་ཡོད་རེད། པགས་པ་གཏོར་ན་ཨ་ནི་ཁོ་གི་ནང་ལོགས་ལ་ཡོད་པའི་རྫས་དེ་ཚོ། རིགས་རྫས་དེ་ཚོ་ཨ་ནི་ད་ཕྱི་ལོགས་ལ་ཁྱབ་འགྲོ་ནས་ད་ག་ད་ཁོ་རང་གི་གཟུགས་པོ་དེ་ཚོ་རྩ་མེད་བཏང་གི་ཡོད་རེད། བྱས་ཙང་དེ་འདྲའི་གི་ད་ནམ་རྒྱུན་ད་ཕྲ་ཕུང་གི་པགས་པ་དེ་ཚོ་ག་རེ་གིས་གྲུབ་བསྡད་ཡོད་རེད་ལབ་པ་ཡིན་ན། ཚིལ་ལི་ཚིལ་ཟེར་གི་འདི་གིས་གྲུབ་བསྡད་ཡོད་རེད་ཟེར་བ་རེད། འདི་དང་ཨ་ནི་སྤྲི་དཀར་ཟེར་གི་རྫས་གཉིས་འདི་གིས་གྲུབ་བསྡད་ཡོད་རེད། ད་དེ་འདྲ་བའི་ཨ་མི་བ་ཕྲ་སྲིན་འདི་གིས་ཨ་ནི་ཁོ་གི་ད་ཁོར་རྒྱུན་AMP་འདུས་རྡུལ་འདི་ཧ་གོ་བར་བྱེད་པ་ལ་ཨ་ནི་ཁོ་གི་པགས་པ་སྒང་ལ་འདི་འདྲའི་འདུས་རྡུལ་འདི་ལ་སྣེ་ལེན་བྱེད་མཁན་གྱི་སྤྲི་དཀར་ཅིག་ཡོད་རེད། སྤྲི་དཀར་འདི་གིས་ཨ་ནི་ཁོ་རང་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ཁོར་རྒྱུན་AMP་འདུས་རྡུལ་ཟེར་གི་རྫས་འདི་འཕྲད་པ། རྫས་འདི་དང་འཕྲད་པ་ཡིན་ན་ཁོ་གི་རྫས་འདི་འཇུ་གི་རེད། རྫས་འདི་འཕྲད་པ་ལ་བརྟེན་ནས་ཨ་ནི་ཁོ་རང་གི་གཟུགས་པོ་ནང་ལོགས་ལ་ཨ་ནི་བརྡ་བཏང་དགོས་རེད། ང་ཚོ་འདིའི་ཕྱོགས་སུ་འགྲོ་དགོས་ཀྱི་འདུག་ཟེར་ནས། ད་པར་རིས་འདི་ནང་ལ་བལྟས་པ་ཡིན་ན། ཁོར་རྒྱུན་AMP་འདུས་རྡུལ་ཟེར་སྣེ་ལེན་པ་གཅིག་དང་། ཨ་ནི་འདི་ཨ་ནི་ད་ལྟ་ཨ་མི་བ་ཕྲ་སྲིན་ཁེར་རྐྱང་ལ་གནས་པ་གཅིག་རེད། ཨ་ནི་ཁོ་གི་སྒང་ལ་ད་ལྟ་AMP་འདུས་རྡུལ་སྣེ་ལེན་པ་ཟེར་གི་ད་ལྟ་ལྗང་གུ་ནང་ལ་ཡོད་པ་འདི་རེད། ཨ་ནི་འདིའི་སྒང་གི་དམར་པོ་དེ་ག་རེ་རེད་ལབ་པ་ཡིན་ན། ཁོར་རྒྱུན་AMP་འདུས་རྡུལ་ཟེར་གི་ད་ཁོ་རང་འགུག་པར་བྱེད་མཁན་གྱི་རྫས་འདི་རེད། སྐད་བཏང་མཁན་གྱི་རྫས་འདི་ད་ལྟ་ཁོར་རྒྱུན་AMP་འདུས་རྡུལ་ཟེར་འདི་རེད། ད་འདི་པར་རིས་དེ་ག་རེ་ལབ་ན་སྤྲི་དཀར་གྱི་ད་དབྱིབས་ཀྱི་བཀོད་པ་ནང་ལོགས་ལ་ད་ལྟ་ལྗང་གུ་དེ་ཨ་ནི་ཁོ་རང་ཁོར་རྒྱུན་AMP་འདུས་རྡུལ་སྣེ་ལེན་པ་ཆགས་ཀྱི་ཡོད་རེད། སྤྲི་དཀར་གྱི་དབྱིབས་སུ། ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཁོར་རྒྱུན་AMP་འདུས་རྡུལ་གྱི་རྫས་འདི་ཁོ་རང་འདུག་ནང་ལོགས་ལ་ལེན་བཞག་འདྲ་བོ་འདི་འདྲ་འདྲ་བོ་ཅིག་རེད། ད་པར་རིས་འདི་ནང་ལ་བལྟས་པ་ཡིན་ན། ཁོར་རྒྱུན་AMP་འདུས་རྡུལ་བསྐྲུན་ནས་ད་ཕྲ་ཕུང་ཞིག་གིས་ཨ་མི་བ་ཕྲ་ཕུང་ཁེར་རྐྱང་ཞིག་གིས་ད་ཁོ་གི་རྫས་འདི་གློད། ཨ་ནི་ཕྲ་ཕུང་གཞན་པ་འདི་གིས་ཧ་གོ་གི་རེད་བ། ཕྲ་ཕུང་གཞན་པ་འདི་ཧ་གོ་ནས་རྫས་འདི་དང་འཕྲད་པའི་སྐབས་སུ་ཨ་ནི་ཁོ་རང་གི་གཟུགས་པོ་ནང་ལོགས་ལ་བརྡ་བཏང་ནས་ཨ་ནི་ཁོ་རང་གིས་ཀྱང་ཨ་ནི་དེ་འདྲ་བའི་ཨ་ནི་འཁོར་རྒྱུན་A ཡིན་པའི་འདུས་རྡུལ་འདི་བསྐྲུན་ནས་ཨ་ནི་གཞན་པ་དེ་ཚོ་སྐད་བཏང་ཡས་ཀྱི་ཨ་ནི་བརྡ་སྟོན་གྱི་ཡོད་རེད། མདོར་བསྡུས་ན་ཁོ་རང་ཚོ་གི་ད་ཕྲ་ཕུང་སྣེ་ལེན་པ་ག་རེ་ཟ་རྫས་འདི་ལ་རེག་ནས་ཁོ་རང་ཚོ་གི་རྫས་གློད་ནས་གཞན་པ་དེ་ཚོ་སྐད་བཏང་གི་ཡོད་རེད། ད་པར་རིས་འདི་ནང་ལ་ལྟ་བ་ཡིན་ན་པར་རིས་འདི་ད་ལྟ་ཨེ་མོ་བི་ཨ་ཊ་སིན་ཟེར་ཡ་གི་ད་ཉ་སྒོང་གི་ཕྲ་ཕུང་དེ་ཚོ་ཨ་ནི་ས་ཆ་གཅིག་ལ་ཚོགས་བཞིན་པ་པར་ཅིག་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ལྟ་བ་ཡིན་ན། འདི་ཨ་ནི་ག་རེ་ཟེར་ན། རྫས་འབྱུང་ས་གི་ཨ་མ་འདི་བྱས། ཨ་ནི་རྫས་འདི་འབྱུང་ས་གི་ཕྱོགས་སུ་ཨ་ནི་ཨ་མི་བ་ཊ་སིན་དེ་ཚོ་ད་ཐ་ན་གཅིག་ནས་གཅིག་གཅིག་ནས་གཅིག་འདུས་ནས་ཨ་ནི་འདུག་ཨ་ནི་ཉ་སྒོང་གི་གོང་བུ་འདི་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲའི་ཅིག་སྒང་ནས་ད་དེ་རིང་གི་སློབ་ཚན་འདི་མཚམས་བཞག་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ།